ངའི་འཁྲིས་སི་སི་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་སྒྲོལ་དཀར་ཟེར། གུས་མོས་ཅོ་ནེ་ཏཱ་ར་སམ་བྷོ་ཊའི་སློབ་གྲྭའི་ཕྱི་ཟླ་2པ་ནས་3པ་བར་གྱི་གསར་འགྱུར་རྣམས་སྙན་སྒྲོན་ཞུ་རྒྱུ། ཕྱི་ཟླ་2པའི་ཚེས་12ཉིན་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་སློབ་གྲྭར་ཆིབས་བསྒྱུར་བསྐྱངས་ཡོད། ཕྱི་ཟླ་3པའི་ཚེས་5ཉིན་སློབ་གྲྭར་ཕ་མའི་ཉིན་མོ་སྲུང་བརྩི་ཞུས་ཡོད། ཕྱི་ཟླ་3པའི་ཚེས་7ཉིན་ཤེས་རིག་དྲུང་ཆེ་ཀརྨ་སེང་གེ་མཆོག་སློབ་གྲྭར་ཆིབས་བསྒྱུར་བསྐྱངས་ཡོད། ཕྱི་ཟླ་3པའི་ཚེས་23ཉིན་སློབ་གྲྭའི་རྩེད་རིགས་ཚོགས་ཆུང་ནས་སློབ་གྲྭར་དྲ་འབོད་གོ་སྒྲིག་གནང་ཡོད། ཕྱི་ཟླ་3པའི་ཚེས་24ཉིན་སློབ་གྲྭའི་སྨན་ཞབས་ཚོགས་ཆུང་ནས་སློབ་གྲྭར་གློ་ནད་ཊི་བི་ནད་གཞི་ཐོག་གོ་རྟོགས་སྤེལ་ཡོད། ཕྱི་ཟླ་3པའི་ཚེས་26ཉིན་དབྱིན་ཇི་ཚོགས་ཆུང་ནས་དབྱིན་ཇི་འཁྲབ་སྟོན་གོ་སྒྲིག་གནང་ཡོད། ཕྱི་ཟླ་3པའི་ཚེས་28ཉིན་འཛིན་རིམ་10པའི་སློབ་ཐོན་མཛད་སྒོ་སྲུང་བརྩི་ཞུས་ཡོད། གསར་འགྱུར་ཞིབ་ཕྲ་རྣམས་ངའི་སློབ་གྲོགས་རྣམས་ནས་སྙན་སེང་ཞུ་རྒྱུ། ཕྱི་ཟླ་2པའི་ཚེས་12ཉིན་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་རྒན་རྣམ་རྒྱལ་ཡར་འཕེལ་ལགས་སློབ་གྲྭ་རུ་ཆིབས་བསྒྱུར་བསྐྱངས་པ་དང་སློབ་གྲྭའི་རྒན་ལགས་དང་སློབ་ཕྲུག་ལྷན་འཛོམས་ཐོག་བཀའ་སློབ་གནང་ཡོད། སྤྱི་ཟླ་3པའི་ཚེས་5ཉིན་སློབ་གྲྭ་ལ་ཕ་མ་ཉིན་མོ་སྲུང་བརྩི་ཞུ་བ་དང་། སྐབས་དེའི་སྐུ་མགྲོན་གཙོ་བོ་ས་གནས་གཞིས་འགོ་མཆོག་ཡིན་པ་དང་། དུས་ཆེན་དེ་དང་སྟབས་བསྟུན་ནས་དཔལ་འབྱོར་བསྡུ་རུབ་ཀྱིས་སློབ་གྲྭ་ལ་ཁྲོམ་ར་གོ་སྒྲིག་གནང་ཡོད། སྤྱི་ཟླ་3པའི་ཚེས་7ཉིན་ཤེས་རིག་དྲུང་ཆེ་ཀརྨ་སེང་གེ་མཆོག་དང་སམ་བྷོ་ཊའི་ངེས་སྟོན་པ་གཞོན་པ་ཚེ་དབང་ནོར་བུ་མཆོག་ཆིབས་བསྒྱུར་གནང་བ་དང་ཆབས་ཅིག་སློབ་གྲྭའི་གཟིགས་སྐོར་དང་དགེ་ལས་ཚང་མའི་ཡོངས་ལ་བཀའ་སློབ་ཡང་གནང་ཡོད། ཕྱི་ཟླ་3པའི་ཚེས་23ཉིན་རྩེད་མོའི་ཚོགས་ཆུང་ནས་དྲ་འབོད་གྲ་སྒྲིག་གནང་ཡོད་པས། དེའི་ནང་འཛིན་རིམ་7པ་ནས་10པའི་བར་གྱི་སློབ་ཕྲུག་ཕོ་མོ་མང་ཆེ་བ་མཉམ་ཞུགས་གནང་ཡོད། ཕྱི་ཟླ་3པའི་ཚེས་24ཉིན་སློབ་གྲྭའི་སྨན་ཞབས་ཚོགས་ཆུང་ནས་གློ་ནད་ཊི་བི་ནད་གཞིའི་ཐོག་གོ་རྟོགས་སྤེལ་རྒྱུ་དང་། སྐབས་དེར་སློབ་ཕྲུག་རྣམས་ལ་གློ་ནད་སྐོར་གཏམ་བཤད་གནང་བ་དང་ཆབས་ཅིག་རི་མོ་ནང་རྩོམ་འགྲན་བསྡུར་ཡང་གོ་སྒྲིག་གནང་ཡོད། ཕྱི་ཟླ་3པ་ཚེས་26ཉིན་དབྱིན་ཇི་ཚོགས་ཆུང་གི་ལམ་སྟོན་འོག་དབྱིན་སྐད་ཐོག་འཁྲབ་སྟོན་གོ་སྒྲིག་གནང་ཡོད། དེའི་ནང་འཛིན་རིམ་6པ་ནས་8པ་བར་གྱི་སློབ་ཕྲུག་རྣམས་མཉམ་ཞུགས་གནང་ཡོད། ཕྱི་ཟླ་3པའི་ཚེས་28ཉིན་སློབ་གྲྭ་ལ་འཛིན་རིམ་10པའི་སློབ་ཐོན་མཛད་སྒོ་སྲུང་བརྩི་ཞུས་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ས་གནས་གཞིས་འགོ་མཆོག་གདན་འདྲེན་ཞུས་པ་དང་། ཁོང་གིས་སློབ་མ་རྣམས་ལ་བཀའ་སློབ་ལམ་སྟོན་དང་། བསླབ་པ་མཐར་སོན་ཡོང་བའི་སྨོན་ལམ་གནང་སོང་། དེ་རྗེས་སློབ་སྤྱི་སློབ་སྤྱི་མཆོག་དང་། སློབ་མ་རྣམས་ནས་སློབ་མ་རྣམས་ལ་མཇལ་དར་སྒྲོན་གནང་ཡོད། ངའི་འཁྲིས་སི་སི་གནང་མཁན་ཚང་མ་ལ་ཐུགས་རྗེ་གནང་།